ད་དེ་ཚིག་དེ་ནུས་པ་ཆེན་པོ་འདུག་བ། རང་གི་འཁྲུལ་པ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། མི་ཚོས་དཔེ་རྩ་ཆེན་པོ་རེད་ཟེར་ལབ། སོ་སོའི་ཅིག་ག་རུ་ཞིག་ཡིན་བསམ་ནས་དྲན་བསྡད་ཡག་གི་ཉེན་ཁ་ཡོད་ད། ད་དེ་དངོས་གནས་རེད། རང་གི་འཁྲུལ་པ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་བཞིན་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། ད་ཚིག་རྩུབ་པོ་ངག་འོ་ད་ཞི་བ་ལྷའི་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན་རེད། སུ་ཐུག་པ་ཡིན་ནའི་དཔེ་འཛུམ་གྱིས་བསུས། ཨེ་ནི་དཔེ་ངག་འཇམ་པོ་བྱས་ཟེར་ནས་བྱེད་དགོས་རེད་གསུང་གི་འདུག་ག་ད་དེ་རེད། འོ་ད་ང་རང་ཚོས་དེ་ཚིག་རྩུབ་པོ་བཤད་ནས་བྱས་པ་ཡིན་ན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་པ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ད་ཉོན་མོངས་ད་ག་ད་ཡིན་ནི། ཅི་ཡང་ད་དཔེར་ན་ད་བྱམས་པ་སྒོམ་པ། ཨེ་ནི་བྱམས་པ་སྒོམ་ནི་ཨེ་ནི་ཞེ་སྡང་ཕ་གི་ཤུགས་ཆུང་གཏོང་ཡག་ད་ག་ནང་བཞིན་གྱི་ཨེ་ནི་རེད་ད། དེ་འདྲས་ཀྱི་ཨེ་ནི་ཉོན་མོངས་ཁོ་རང་བྱེ་བྲག་པ་སོ་སོ་སོ་ཡང་ཁ་ཐུག་གི་འདི་ཐ་སྙད་བྱེད་པ་འདི་ག་རེ་ཟ། མི་སྡུག་པ་སྒོམ་པས། ཉོན་མོངས་སོ་སོའི་གཉེན་པོ་དང་ཉོན་མོངས་ མི་སྡུག་པ་སྒོམ། མི་སྡུག་པ་སྒོམ་ནི་འདོད་ཆགས་ཀྱི་ཤུགས་ཆུང་རུ་གཏོང་ཡག་ཨེ་ནི་བྱམས་པ་སྒོམ་ནི་ཞེ་སྡང་ཤུགས་ཆུང་རུ་གཏོང་ཡག་འོ་ད། ད་རྟེན་འབྲེལ་སྒོམ་ནི་ཟེར་ད་འདི་རེད། ད་ག་ད་གཙོ་བོ་གཙོ་བོ་ཨེ་ནི་ཉོན་མོངས་ཁོ་ཕ་གི་རྩད་བཅད་ནི། དཔེར་ན་ང་རང་ཚོའི་ལུས་ཀྱི་བདེ་ཐང་ཡོང་བ་ལ་ཡ། འདི་ལུས་ཀྱི་འབྱུང་བ་ག་འདྲ་འཁྲུགས་ནས་ཡོང་གི་འདུག་ག་ད་དེ་གྱིས་དེ་ཕར་ཤེས་པ་བྱས་ནས་ཨེ་ནི་སྨན་བཅོས་བྱས་ནས་ལུས་པོའི་བདེ་ཐང་བཟོ་དགོས་རེད་པ། འོ་དེ་ནང་བཞིན་སེམས་དཀྲུག་མཁན་གྱི་ཉོན་མོངས་ཀྱི་རིགས་མི་འདྲ་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་ཕར་ཡག་པོ་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་ཤེས་པ་བྱས་ནས་ཨེ་ནི། ད་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ། ཨེ་ནི་ཞེ་སྡང་གི་ག་ས། འོ་དེ་ཨེ་ནི་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡ་ལ་སོགས་པ། ཁོ་ཐ་སྙད་སྦྱོར་བ་དེ་ག་ས། དེ་གསུང་གི་ཡོད་ན། ཉོན་མོངས་སྤྱི་ཡི་གཉེན་པོ་དང་ཉོན་མོངས་སོ་སོའི་གཉེན་པོ་གསུང་ཡ་དེ་གསུང་གི་ཡོད་ན། ཤེས་མ་སོང་། དེ་མ་རེད། ཅིག་ཡོད་རེད། ད་དྲན་དྲན་མི་འདུག་བྱས་པ་གང་ལྟར། འོ་ད་གང་ལྟར་ཨེ་ནི་ད་ཉོན་མོངས་དེ་ཡི་དེ། ཉོན་མོངས་རྣམ་སྦྱོང་གི། ད་གང་ལྟར་པའི་གཙོ་བོ་རུ་འདི་ད་ཉོན་མོངས་འདི་ནི་ཨེ་ནི་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དུ་ནང་ལ་ད་གསལ་པོ་ཞེ་པོ་ཞིག་འདུག་ག་ཉོན་མོངས་འདི་གི་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་གི་ཡོད་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་བདེན་འཛིན་གྱི་སྤྲོས་པ་ལས་ཡོང་གི་ཡོད་པ་ཟེར་ནས་གསུངས་བསྡད་དུས། ད་རྩ་བ་གཏུགས་ས་དེ། ཆོས་རྣམས་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ང་རང་ཚོའི་བློ་ལ་ཡ་ཞེན་བསྡད་ཀྱི་ཡོད་རེད། འོ་དེའི་རྐྱེན་པས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་གི་བློ་སྐྱེ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་འོ་ཉོན་མོངས་ཀྱི་རྩ་བ་རུ་དེ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས། འོ་ད་གསུངས་བཞག་དེ་རེད། དེ་རེད། དེ་འདྲ་ཡིན་དུས། ཉོན་མོངས་གོམས་ན་གཉེན་པོས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ད་ཉོན་མོངས་མེད་པར་གྱུར་ཅིག་ཨེ་ནི་ཅིག་ཉོན་མོངས་ཞི་བར་གྱུར་ཅིག་ལབ་ཤེས་པ་དེ་ཕན་གྱི་ཡོད་མ་རེད། གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཉོན་མོངས་སྐྱེ་སྟངས་དང་དེའི་རྩ་བ་བདེན་འཛིན་གྱི་སྤྲོས་པས་བྱེད་ཀྱི་ཡོད་པ་དེ་ཡག་པོ་ཤེས་པ་བྱས་ནས། ཨེ་ནི་གཙོ་བོ་གཙོ་བོ་མཐར་གཏུགས་ཡོང་དུས་བདེན་འཛིན་ལ་ད་གཉེན་པོ་བསྟེན་ཡག་དེ་རེད་ཤག་ད་མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་བཞག་བཞག་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བཀྲ་ཤིས་བདེ་ལེགས། ད་རིང་དང་ཆེད་རྒྱལ་སྲས་ལག་ལེན་སོ་བདུན་མའི་ཤོ་ལོ་ཀ་37་དེ་ཉིན་རེ་དུ་ཕུལ་བ་དེ་གྲུབ་པ་ཡིན། གལ་སྲིད་བསྐྱར་དུ་གསན་འདོད་པ་ཡོད་པ་དང་ལྗགས་ཀློག་གནང་འདོད་པ་ཡོད་པ་ཡིན་ན། མཐོང་གྲོལ་.org་ཞེས་པའི་དྲ་རྒྱ་ནང་གཟིགས་རོགས་གནང་། དེ་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིད་གནང་པའི་དེ་མཇལ་ཡས་དང་གསན་ཡས་འདོད་པ་ཡོད་ན། YouTube channel མཐོང་གྲོལ་བྱས་པ་ནང་གཟིགས་རོགས་གནང་། གལ་སྲིད་ཁ་ཅིག་པོཌ་ཀཱསྟ་བརྒྱུད་ནས་གསན་ཡས་འདོད་པ་ཡོད་ན། པོཌ་ཀཱསྟ་གང་རུང་ནང་ལ་མཐོང་གྲོལ་བྱས་བྱས་ཅིག་བཙལ་གནང་ན། དེ་དང་བཅས་ད་རིང་དེ་དུ་གྲུབ་པ་ཡིན། གསན་མཁན་རྣམ་པ་ཐུགས་རྗེ་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས།